གདན་ས་ཆེན་པོ་དེ་ཡིན་དེ་བཤད་གྲྭ་ད་ཕུལ་དུ་ཕྱིན་པ་རེད། ད་དེ་དང་ཆབས་ཅིག་ཅིག་སྒྲུབ་གྲྭ་དེ་འདྲའི་ཏོག་ཙམ་ཡང་ཅིག་ཚུགས་ཐུབ་ཡག་སོགས། སྒྲུབ་གྲྭ་བཙུགས་ནས་ཅིག་ལོ་གསུམ་ཕྱོགས་གསུམ་གྱི་མཚམས་བསྡད་ནས་སྔགས་བགྲངས་བསྡད་པ་གཅིག་པོ་མེད་པ་བྱས། ད་བཀྲ་ཤིས་འཁྱིལ་གྱི་སྒྲུབ་ཐོབ་དགེ་བཤེས་རེད། དགེ་བཤེས་ཆེན་པོ་ཞིག་འདུག་ཞང་ལ་བ། ཞང་ལ་བའི་མགུར་ནང་ལ་ཡ། ཨེ་ནི་སྔགས་བགྲངས་བསྡད་པ་དེ་གིས་ཉོན་མོངས་མ་ཟད་སེན་མོ་ཟད་ཟེར། སྔགས་བགྲངས་བགྲངས་བགྲངས་བྱས་སེན་མོ་ཀོང་ཀོང་ཆགས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་སེམས་ཉོན་མོངས་མ་ཟད་པ་བྱས་བྱས། ད་དུང་ང་རྒྱལ་འཕེལ་ཡག་སོགས་རོ། ད་ང་བའི་སྔགས་ཀྱི་ནུས་པ་རུ་དགའ་རོགས་ཡོད། ངས་མཐུ་ཞིག་བརྒྱབ་ནས་པའི་མཐུ་བཟོ་གི་རེད་བསམ་པའི་བསམ་བློ་ཆགས་བྱས། ཨེ་ནི་བཟླས་བརྗོད་མང་ཡང་རུ་ཏྲར་སྐྱེ་ཟེར་ཡག་དེ། ཨེ་ནི་རུ་ཏྲར་སྐྱེ་ཡག་གི་ཉེན་ཁ་འདུག་ས་དེ་འདྲ་ཡིན་དུས། སྒྲུབ་གྲྭ་ཟེར་ལབ་དུས་ནམ་རྒྱུན་ཡང་ཅིག་མང་ཆེ་སྒྲུབ་གྲྭ་ཟེར་ལབ་དུས་ཅིག་ལོ་གསུམ་ཕྱོགས་གསུམ་བསྡད། ཨེ་ནི་ཡར་འཛུལ་དུས་ཐ་མལ་པ་རང་བྱས་འཛུལ། མར་ཐོན་དུས་ཐ་མལ་པ་རང་བྱས་བྱས། སྔགས་ཅིག་ནི་ལོང་བསྡད་ཡོད་རེད་མ་གཏོགས་གཞན་གང་ཡང་མེད་པ་དེ་འདྲ་ཡོང་གི་འདུག་བ། དེ་བྱས་མི་འདུག་བ། སྒྲུབ་གྲྭ་ཟེར་ལབ་དུས་ཡིན་གཅིག་མིན་གཅིག་སྒོམ་རྒྱག་ཅིག་ཟབ་པ་དང་རྒྱ་ཆེ་བའི་ལམ་ལ་ཡང་སྒོམ། ཡར་འཛུལ་དུས་སེམས་རྣམ་གཡེང་གི་ཁུར་པོ་ལ་འགྲོ་བསྡད་མཁན་འདི། ལོ་གསུམ་ཕྱོགས་གསུམ་བསྡད་ནས་མར་ཐོན་ཡོང་དུས། ཐུན་འཁྱོངས་པ་མ་བྱུང་ནས་ཅིག་ཆུ་ཚོད་1་ཙམ་འདྲ་ཆུ་ཚོད་4་5་ཐུན་འཁྱོངས་ཅིག་ཉིན་ཞག་གི་དྲུག་ཆ་འཁྱོངས་མ་བྱུང་ན་ཡང་། ཅིག་ཆུ་ཚོད་1་ཙམ་འདི་ལྟར་སློབ་པའི་ལྷ་ནི་དམིགས་པ་གཅིག་སྒང་བསྡད་ཐུབ་པ་དེ་འདི་ག་ཅི་ལྟར་དགོས་ཡག་རེད་ཤག་དཔེ་གལ་ཆེན་པོ་འདུག་བ། བྱས་ན་མ་འགྲུབ་པར་ཁྱོན་ནས་རེད་མི་འདུག་ངས་ངོ་ཤེས་པའི་ཨ་མི་རི་ཀའི་མི་དེ་འདྲ་ཡོད། ད་ལོ་30་ཙམ་འདྲ་སྒོམ་བསྟེན། དུ་གཅིག་ཏུ་སྒོམ་བྱས་བློ་རྩེ་གཅིག་ཏུ་འདུག་དམིགས་པ་གཅིག་ཏུ་དམིགས་ནས་བསྡད་དེ་དུས་ཙང་ནས་ཆུ་ཚོད་3་ཙམ་4་ཙམ་བསྡད་ཐུབ་ཀྱི་ས། དམིགས་པ་གཅིག་ཏུ་བློ་གནས་པའི་རྒྱུ་མཚན་གྱིས་ད་དེ་སྔགས་དང་འབྲེལ་ནས་དམིགས་པ་བསྟེན་གྱི་ཡོད་རེད། བྱེད་དུས་ཙང་ནས་ཅིག་རླུང་གི་ཅིག་གཡོ་བ་དང་ཅིག་དེ་འདྲས་ཀྱི་རླུང་འདུས་ཡོང་ཡག་གི་མཚན་མ་དེ་འདྲས་ཡོང་བསྡད་ཀྱི་འདུག་བ། བྱས་ཙང་སྒོམ་ན་ཡོང་ཡག་འདུག་བ། སྒོམ་མཁན་མེད་པ་ཁོ་རེ་མ་གཏོགས། གཞན་ང་ཚོ་མང་པོ་ཅིག་གིས་ཅིག་གསང་སྔགས་ཀྱི་ཅིག་སྒོམ་ཚུལ་ཅིག་བཤད་ཡོད་ཟེར་ན། འོ་ད་སྔས་མ་སྐལ་བ་བཟང་དུས་རེད་མ་གཏོགས་ད་དེང་སང་ད་ཡོང་གི་མ་རེད་བསམ་པ་རེད། དེ་འདྲའི་ཡང་པའི་ཞུམ་པའི་བློ་དེ་འདྲའི་ཡོང་སྲིད་ཀྱི་རེད་པ། དེ་རེད་མི་འདུག་ག་ངས་ངོ་ཤེས་པ་དེ་འདྲའི་དངོས་སུ་རང་ཅིག་ད་ལོ་20་30་སྒོམ་པའི་ལག་རྗེས་ལ་ཡ་ཅིག་འདུག་སྒོམ་ཡོང་དུས་ཙང་ནས་ཅིག་པའི་ཚོར་སྣང་རུ་དེ་པའི་མི་འདྲ་ཡོང་དེ་ཡ་ཅིག་ཉམས་འཆར་ཡ་རུ་དེ་འདྲའི། ཅིག་ཐིམ་རིམ་གྱི་རྟགས་དེ་འདྲའི་ཡོང་དེ་ཡ། གཅིག་བྱས་ན་རིན་པོ་ཆེ་ཅིག་དེ་འདྲའི་གསུང་ཡག་ཡོད་འགྲོ། གཅིག་བྱས་ན་རིན་པོ་ཆེ་གིས་དེ་འདྲའི་གསུང་ཡག་ཡོད་འགྲོ། ཁ་ཅིག་དེ་འདྲ་ཡོང་གི་འདུག་ག་ད་ག་ནང་བཞིན་གྱི་རྫོགས་ཆེན་གྱི་ཉམས་ལེན་བྱེད་མཁན་དེ་འདྲས་ཀྱིས་ཅིག་ཐོད་རྒལ་གྱི་ཅིག་སྣང་བ་རུ་གང་འཚམ་གང་འཚམ་ཆགས་ཡག་ཡོད་དེ་བ་ཡོང་བསྡད་ཀྱི་འདུག་ག་ད་ག་ནང་བཞིན་སྦྱོར་དྲུག་སྒོམ་མཁན་དེ་འདྲས་ཀྱིས་ཁོ་མུན་མཚམས་ལ་བསྡད་ནས་ཡོང་དུས། ཕྲན་བུ་ཕྲན་བུ་མི་འདྲ་དེ་འདྲ་ཡོང་བསྡད་ཡག་ཅིག་འདུག་ག་ས་ད་ང་ཚོ་འདི་མཐའ་གཅིག་ཏུ་ཨུ་ཚུགས་བརྒྱབ་ནས་མ་སྒོམ་པ་བྱས། ད་ཅིག་ལྟད་མོ་ལྟ་བའི་བཟོ་འདྲ། ཚོད་ལྟ་བྱེད་པའི་བཟོ་འདྲ་ཁྱུག་ཁྱུག་ཙམ་ཅིག་བྱས་བསྡད་ཡག་ཅིག་འདི་ང་ཚོ་ཁོ་གཞུག་གུ་བསྐྱལ་ནས་ཤུགས་རྒྱབ་ཡག་དེ་དཔེ་གལ་ཆེན་པོ་རེད་ཤག